སྐར་རྩིས་གཞིར་བཟུང་ལས། ས་ག་ཟླ་བ་ཞེས་པ་ནི། ཧོར་ཟླ་བཞི་པའམ། བོད་ཟླ་བཞི་པའི་ཚེས་15འི་ཉིན། ས་ག་ཞེས་པའི་སྐར་མ་དེ་དང་། ཟླ་བ་གཉིས་མཉམ་དུ་འགྲོགས་པའི་རྒྱུ་མཚན་ལ་བརྟེན་ནས། ཟླ་བ་དེར་ས་ག་ཟླ་བ་ཞེས་མིང་དུ་གྲགས། ས་ག་ཟླ་བ་ཞེས་པ་དམིགས་བསལ་དང་ཁྱད་པར་ཅན་ཞིག་ཏུ་བརྩི་དགོས་དོན་ནི། ས་ག་ཟླ་བའི་ཚེས་7ཉིན། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཤཱཀྱའི་རྒྱལ་པོ་ཡུལ་ལུམ་བི་ནི་རུ་སྐུ་འཁྲུངས་པའི་དུས་ཆེན་དང་གཅིག། དགུང་ལོ་35ལ་ཕེབས་སྐབས། ས་ག་ཟླ་བའི་ཚེས་15འི་ཉིན། བྱང་ཆུབ་ལྗོན་ཤིང་འོག་ཏུ་མངོན་པར་སངས་རྒྱས་པའི་དུས་ཆེན་དང་གཉིས། ས་ག་ཟླ་བའི་ཚེས་15འི་ཉིན། རྩྭ་མཆོག་གྲོང་དུ་དགུང་ལོ་81དུ་ཕེབས་སྐབས། སྐུ་མྱ་ངན་ལས་འདས་པ་བཅས། དུས་ཆེན་ཁྱད་པར་ཅན་གསུམ་འཛོམས་ཡོད་པའི་དབང་གིས། ས་ག་ཟླ་བ་ནི་དམིགས་བསལ་དང་ཁྱད་པར་ཅན་གྱི་ཟླ་བ་ཞིག་ཏུ་གྱུར་ཡོད། ཟླ་བ་ཧྲིལ་པོ་འདིའི་ནང་། ང་ཚོས་དགེ་བའི་ལས་ལ་བརྩོན་ཞིང་། སྡིག་པའི་ལས་མཐའ་དག་ནམ་ཡང་བྱ་རྒྱུ་མེད་པའི་དམ་བཅའ་བརྟན་པོ་ཞིག་འཇོག་ཐུབ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཡོད།